ཆབ་མདོ་ནི་བོད་ཀྱི་འདུས་མདོ་ཆེན་པོ་གསུམ་གྱི་ཡ་གྱལ་དང་། ཇ་རྟ་ཚོང་ལམ་གྱི་ཟུར་ཁྲལ་གཡག་རྔ་ནས་དར་རྩེ་མདོ་དང་། ཡུན་ནན་ས་དམ་ལས་རྒྱ་མཐོངས་བརྒྱུད་པའི་གནའ་བོའི་ཚོང་ལམ་གཉིས་ཀྱི་འདུས་མདོ་ཡིན། ཆབ་མདོའི་ཁམས་པའི་ཕོ་རྒོད་རྣམས་ལས་ལ་བརྩོན་ཞིང་དཔའ་ངར་ལྡན་པ་མ་ཟད། ཚོང་གཉེར་བྱ་གཞག་ལ་དང་འདོད་ཆེ་བས། ལོ་རྒྱུས་འཕེལ་རིམ་ཁྲོད་དུ་ས་གནས་དེའི་དམངས་ཁྲོད་ཀྱི་དུས་ཆེན་ཕལ་ཆེ་བ་དེ་དངོས་ཟོག་ཉོ་ཚོང་གི་དུས་ཆེན་དུ་ཆགས་པ་སྟེ། རི་བོ་ཆེ་རྫོང་གི་སྒྲུབ་མཆོད་དུས་ཆེན་དང་། སྟེང་ཆེན་རྫོང་གི་རས་པ་སྒྱུ་རྩལ་དང་དབྱར་རྩྭ་དགུན་འབུའི་ཚོང་འདུས་དུས་ཆེན་སོགས་ཧ་ཅང་མང་པོ་ཡོད། འོ་ན་ཆབ་མདོ་མཐིལ་ལ་ཚོང་འདུས་དང་འབྲེལ་བའི་དམངས་ཁྲོད་དུས་ཆེན་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཞུ་ཆེན་ལོ་ཙཱ་བ་ཚེ་མགོན་ལགས་གདན་དྲངས་ནས། གནའ་ལམ་གནའ་གྲོང་གི་མུ་འབྲེལ་འཆད་ཁྲིད་ལས་ཆབ་མདོའི་ཚོང་འདུས་དུས་ཆེན་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་ལྷན་རྒྱས་ལ་ཆབ་མདོ་གི་ཚོང་འདུས་དུས་ཆེན་ཞེས་པ་གི་ཨ་ནི་ལེ་ཚན་དེ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་ཆབ་མདོ་ལ་དུས་ཆེན་མང་པོ་ཅིག་ཡོད་རེད། ཆབ་མདོ་དགོན་པ་གཙོ་བོ་བྱས་ལས་ཀ། ཆབ་མདོ་དགོན་པ་འདྲ་པོ་ཆ་བཞག་པ་ཡིན་ན། ད་དེ་གི་ནང་ལ་ཅིག་བཟང་སྤྱོད་ཆེན་མོ་ཟེར་ལས་འདྲ་དོ། དེ་ནས་ཡང་ལྷག་པ་དུས་ཆེན་ཟེར་ལས་ཆོས་ཀྱི་དུས་ཆེན། དུས་ཆེན་གཞན་དག་དང་སྤྱི་མཚུངས་གཅིག་པ་རེད། ཡོངས་གྲགས་མང་པོ་ཅིག་ཡོད་པ་རེད་དེ། དེ་གི་ནང་ལ་ཨ་ནི་ཆབ་མདོ་གི་དུས་བཟང་ཟེར་ལས་ཅིག་ད་ཆབ་མདོ་དུས་བཟང་ཟེར་ལས་ཅིག་གི་དུས་ཆེན་ཅིག་གཏོང་གི་ཡོད་རེད། ཆབ་མདོ་གི་དུས་བཟང་ཟེར་ལས་ཀྱི་དུས་ཆེན་དེ་གཏོང་ལས་ཀྱི་དུས་ཚོད་དེ་བོད་ཟླ་གཉིས་པ་གི་ཚེས་པ་15ལ་རེད། དེ་གོང་ནས་ནི་གྲ་སྒྲིག་བྱས་པ་ནི་དུས་བཟང་ཤར་ལས་ཀྱི་གྲ་སྒྲིག་བྱས། འདི་འདྲ་བྱས་ནས་ཚེས་པ་15ཉིན་མོ་ལ། དེ་ནས་གཙོ་ཆེ་བ་གི་བྱེད་སྒོ་དེ། ཨ་ནི་ཞོགས་ཀ་དེ་ནས་ཆོས་ཆོ་ག་ལ་སོགས་པ་དང་གསོལ་འདེབས་སྨོན་ལམ་དེ་བཞིན་འདོན་ནས། ཨ་ནི་བྱམས་པ་གདན་འདྲེན། རྒྱལ་བ་བྱམས་པ་མགོན་པོ་གི་སྐུ་ཡར་བཟང་པོའི་བཞུགས་སྟངས་ཤིག་གི་བར་ཡོད་རེད། ཡང་ག་རེ་བཞེངས་འདུག་པ་ཕལ་ཆེར་དེ་འདྲའི་ག་འདྲ་ཡིན་ན། དེ་ཡིན་དུས་རྒྱལ་བ་བྱམས་པ་མགོན་པོ་གི་སྐུ་དེ་ཨ་ནི་ཆབ་མདོ་གི་དགོན་པ་གི་སྐོར་ལམ་གི་ནང་ལ་ད་གདན་འདྲེན་བྱས་རེད། གདན་འདྲེན་བྱས། མདུན་ལ་ཨ་ནི་གྲྭ་པ་སེར་ཕྲེང་བསྒྲིགས། དུང་རྒྱ་གླིང་། སྤོས་ཕོར་ལ་སོགས་པ་ཐོགས་པ་ནི་སེར་ཕྲེང་བྱས། ཨ་ནི་རོལ་ཆ་ལ་སོགས་པ་མང་པོ་དེ་ནས་གཏོང་། དེ་ནས་གྲྭ་པ་དགེ་འདུན་པ་རེ་རེ་གི་ཕྱག་ལ་ཨ་ནི་མེ་ཏོག་དེ་གི་མཆོད་རྫས་ཀྱི་མེ་ཏོག་དེ་གི་ཁུར་བ་ནི། ཨ་ནི་མདུན་ནས་བསུ་བ་ནི། ཨ་ནི་གདན་འདྲེན་བྱས་རེད། འཇོམ་ལ་སོགས་པ་ད་ལྟ་དེ་འདྲའི་ཁ་ལ་གདན་འདྲེན་བྱས། ཨ་ནི་དེ་གི་རྗེས་སུ་ཡང་ཨ་ནི་ཅིག་གྲྭ་པ་སེར་ཕྲེང་བསྒྲིགས་ནས་ཕེབས་པ་ནི། འདི་ནི་རེད། ད་དེ་གི་གཡས་གཡོན་གི་ལམ་གི་གཡས་གཡོན་དེ་གི་ཚང་མ་ལ་ཨ་ནི་མང་ཚོགས། ཆབ་མདོ་གི་མ་ཐང་གི་ཡུལ་མི་གཙོ་བོ་བྱས་ལས་གི་ཨ་ནི་ཆབ་མདོ་གི་རུ་བཞི་ག་ས་ག་ནས་ཨ་ནི་མང་ཚོགས་ཚང་མ་འཛོམས་པ་ནི་ཨ་ནི་རྒྱལ་བ་བྱམས་པ་གདན་འདྲེན་དེ་མཇལ། དུས་བཟང་དེ་མཇལ་ས་ལ། འོ་དེ་ཉིན་མོ་ད་ཕྱོགས་ག་ས་ག་ནས་ད་སྔ་པོ་ནས་ད་ཡོང་གི་ཡོད་རེད། ཡོང་གི་རེད། དེ་དུས་མང་ཚོགས་ཚོ་ཁོ་གོས་རྒྱན་དེ་གི་གོས་གསར་པ་དེ་གོན། གཟབ་སྤྲོས་བྱས། གཙང་མ་བྱས། གཙང་སྦྲ་ཡག་པོ་བྱས། ཨ་ནི་ལག་ཏུ་ཁ་བཏགས་ཁུར། ཨ་ནི་དེ་ནས་ཞོར་ལ་ཁ་ལ་ཨ་ནི་ཟ་རྒྱུ་གི་བཟོ་འདྲ་དང་འཐུང་རྒྱུ་གི་བཟོ་འདྲ་སྟབས་བདེ་སྟབས་བདེ་ཁུར་བ་ནི་ཨ་ནི་དུས་བཟང་མཇལ་ས་ལ་དེ་ནས་ཡོང་ཞུ་བ་རེད། ད་བྱམས་པ་གདན་འདྲེན་ཞུ་བ་ནི་ཡང་ས་སྐབས་རེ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 ་ལ་ཡང་སྒར་འདྲ་ཅིག་བབས་ས་ཡོད་རེད། ཐང་བསྡད་ས། བབས་ཚུགས་རེ་རེ་ལ་ཡང་དེ་ནང་ལ་བྱམས་པ་བཞུགས། གདན་འདྲེན་ཞུ་ས་དེ་བཞུགས་པ་ནི་ཨ་ནི་དགེ་འདུན་པ་ཐམས་ཅད་ཚོགས་ལ་ཚོགས་པ་ནི་ཚུར་གྲལ་བསྒྲིགས་ནས་ཚོགས་ཚོགས་པ་ནི་ད་དེ་འདྲ་ལ་སྨོན་ལམ་སྣ་ལྔ་དེ་གི་ནང་ནས་ག་རེ་གསུང་དགོས་པ་ནི་སྨོན་ལམ་དེ་གི་གསུང་། བསྟན་པ་རྒྱས་ཤིང་དང་རྒྱས་ཤིང་འགྲོ་བ་བདེ་བ་དེ་གི་སྨོན་ལམ་གསུང་བ་ནི། འོ། དེ་ནས་ཇ་འདྲེན་བྱས། ཇ་དང་འདྲེན། ཨ་ནི་ཇ་འཐུང་ཇ་མཆོད་བྱས་ནས་སྨོན་ལམ་གསུང་། འོ་དེ་འདྲ་བྱེད་དགོས་ཡོད་རེད། ཆོ་ག་དེ་འདྲ་ཅིག་བྱས། ད་དེ་ནས་ནི་རོབ་དེ་ཚང་ལས་དོ་ཡང་དེ་ནས་ནི་ཡང་ག་ལེ་ག་ལེ་སྐོར་ར་རྒྱབ་ནས་དུང་རྒྱ་གླིང་བོས་པ་ནི། དེ་ནས་ག་ལེ་ག་ལེ་བརྗིད་ཆགས་པ་ཉམས་དོད་པ། དེ་ནས་དད་ལྡན་གྱི་ཡིད་དབང་འདྲེན་དགོས་ལས་ཀྱི་ད་དེ་འདྲ་ཞིག་ག་ལེ་ཕར་འགྲོ་བ་ནི་ཡང་རྒྱ་དེ་ནས་ཕར་ན་སྐྱ་ར་རྒྱ་གི་བཟོ་འདྲ་རྩེ་ལས་དོ། ད་སྔོན་མ་ཕལ་ཆེར་གནམ་གཤིས་ལས་ཁུངས་ཀྱི་ཡོད་ས་གི་ཚོད་དེ་ན་རེད། གནམ་གཤིས་ལས་ཁུངས་ཀྱི་ཨ་ནི་སྒོ་ར་དེ་གི་ནང་ལ་ཡང་སྒར་བབས་པ་ནི་དེ་ན་ལ་མེ་གསོ་རྒྱབ་པ་ནི་དེ་ན་ལ་འདུག་པ་ནི་ཡང་ཚོགས་ཚོགས་ཡང་སྨོན་ལམ་དེ་མཚམས་ད་ག་རེ་གསུང་དགོས་ཡོད་ན་ཅིག་རིམ་པ་ཅིག་ཡོད་ཀྱི་རེད་བ། དེ་ཡོད་རེད། དེ་ཚོ་འདོན་པ་ནི་ཨ་ནི་རྟ་གཏོང་གཡང་འཐེན། ཨ་ནི་ཡང་ཇ་འདྲེན་བྱས་པ་ནི། དེ་ནས་དཀར་ཟས་ཀྱི་བཟོ་འདྲ་གྲོ་མ་འབྲས་ཟས་ཀྱི་བཟོ་འདྲ་འོ་དེ་གའི་ཐམས་ཅད་རྟེན་འབྲེལ་བྱས་པ་ནི་དཀར་སྤྲོ་དེ་གའི་འབུལ་བ་ནི་རྟེན་འབྲེལ་གྱི་འབྲེལ་ཆོ་ག་ཅིག་བྱས་པ་ནི་ཡང་དེ་འདྲ་བྱས་རེད། དེ་འདྲ་བྱེད་རྒྱུ་དེ་ནི་སེམས་ཀྱི་བདེ་སྐྱིད་ཅིག་རེད་བ། ང་ཚོ་དེ་ནས་ གཞན་པ་དེ་འདྲའི་ཁ་ཤས་ལ་དེ་འདྲའི་ཞུ་མྱོང་ཡོད། འགྲོ་མྱོང་ཡོད་དུས་སྐྱིད་པོ་ཅིག་ཡོད་རེད། དེ་ཡིན་དུས་ཅིག་དང་པོ་ཉིད་ནས་སེམས་ལ་རེ་བ་འདྲ་ཡོད་ལེ་ཞིག་སོང་འདྲ་ཅིག་བྱས། འཚང་ཁ་འདྲ་བོ་དེ་ཟེར་གྱི་འཚང་ཁ་ཆེན་པོ་ཞེ་དྲག་བྱས་ན་རེད་མ་རེད་བ། འབྲིང་ཕྲན་སོང་དགོས་རེད་བ། ཚང་མ་རེད་བ། འབྲིང་ཕྲན་མ་སོང་ཁ་ཤས་ཚང་མ་འཚང་ཁ་རྒྱག་ཁ་ཤས་དང་ཨ་ནི་གཞན་པ་དེ་ཡག་པོ་དེ་འདྲའི་ཞུ་རྒྱུ་རག་མ་རེད་བ། ཨ་ནི་ཚང་མ་བྱུང་རག་ལེ་རེད། དེ་འདྲ་ཡིན་ཙང་ཨ་ནི་རེ་བ་འདྲ་བྱས་དེ་རེ་བྱེད་ཁ་བྱས། ཨ་ནི་ཅིག་འཇིགས་དེ་རེ་བྱས། ཨ་ནི་ཅིག་དེ་འདྲ་བྱས་སྐོར་ར་འགྲོ་དེ་རེ་བྱས་ཅིག་བྱས་དུས། ཅིག་ཚ་ཚ་ཟིང་ཟིང་ཚ་ཚ་འུར་འུར་སོང་འདྲ། མི་མང་པོ་འཛོམས་ལེ་གི་ཁོར་ཡུག་གི་ཤུགས་རྐྱེན་ཅིག་ཐེབས་འོང་དུས་སེམས་ནང་ལ་ཅིག་ཏོག་ཙམ་ཅིག་གི་སེམས་འགུལ་ཐེབས་ལེ་གི་བཟོ་འདྲ་ཅིག་ཡོད་རེད། ཏོག་ཙམ་དེ་ལ་ཅིག་ཡོད་རེད། ད་ཅིག་མི་མང་གི་ཅིག་ག་རེ་ཟེར་གི་རེད་གི། ཁོར་ཡུག་གི་ཤུགས་རྐྱེན། ཤུགས་རྐྱེན་ཟེར་གི་མ་རེད་པས། དེ་གི་ཅིག་རང་བཞིན་གི་ཅིག་དགེ་བ་ལ་ཅིག་བསམ་བློ་འཁོར་ལེ་གི་བཟོ་འདྲ། ངང་གིས་འཇུག་ལེ་གི་བཟོ་འདྲ། དེ་འདྲ་ཅིག་གི་དེ་འདྲ་ཁྱད་ཆོས་ཅིག་ཡོད་ས་རེད། ཆོས་གི་དུས་ཆེན་དེ་ཞིག་ལ་ཁྱད་པར་ཅིག་ཡོད་ས་རེད། ཁྱད་ཆོས་ཅིག་དེ་གི་སྐབས་སུ་ཨ་ནི་དགེ་སྒྲུབ་སྡིག་སྤོང་དང་ཆོས་ལ་ཞུགས་ལེ་དང་དེ་རིགས་ཅིག་གི་ཀུན་སློང་འདྲ་པོ་མང་པོ་ཅིག་མ་བཤད་པ་ན་བཤད་རྒྱུ་ཅིག་ཟེར་ལེ་འདྲ་བཤད་ཤོར་ས་རེད། ཕལ་ཆེར་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་མཇལ་ཐོག་ལས་དང་ཨ་ནི་ལྷོད་ལྷོད་བྱས་སོ་སོ་སྤུན་ཀྱག་ཤ་ཉེ་དགའ་ས་ཡག་ས་ཁྱིམ་ཚང་ནང་མི་དེ་འདྲའི་གི་ནང་མཉམ་ལ་འཛོམས་འདུག་ཨ་ནི་ཁ་ཤས་ཡུན་རིང་པོ་མ་ཐུག་པ་ངོ་ཤེས་པ་དེ་གས་ཐུག་ཨ་ནི་སྐད་ཆ་འདྲ་པོ་བཤད། དེ་ནས་ཟ་འཐུང་འདྲ་པོ་བྱས་བྱེད་དུས་ཨ་ནི་སྐྱིད་པོ་འདྲ། ཧ་ཅང་སྐྱིད་པོ། ཉི་མ་གཅིག་གི་ཕར་སེམས་ལྷོད་ཤིག་ཤིག་འདྲ་ཅིག་གི་ཁུར་པོ་འདྲ་ཅིག་ཕར་ཕུད་བ་ནི་ཚ་ལི་གི་དེ་འདྲ་གི་སྣང་བ་སྐྱིད་པོ་དེ་འདྲ་ཅིག་ཚོར་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་པ་ལ་བརྟེན་ནས་ཨ་ནི་མང་ཚོགས་ཚང་མ་འཚང་ཁ་ཅིག་ཚང་མ་ཅིག་དང་དོད་ཆེན་པོ་བྱས་ནས་ཟ་འཕྲོ་བྱས་ནས་དེ་འདྲ་གི་ཡོང་གི་ཡོད་རེད། ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་བདེ་ལྷིང་འཇགས་ཀྱི་མཚོན་བྱེད་ཅིག་རེད་ད་དེ། དུས་བདེ་ལྷིང་འཇགས་མཚོན་བྱེད་ཅིག་རེད་ལ། གསོལ་བ་འདེབས་རྒྱུ་དང་རེ་བ་བྱེད་རྒྱུ་དེ་ཡང་དུས་བདེ་ལྷིང་འཇགས་ཅིག་ཡོང་ཡག་གི་ཆེད་དུ་གསོལ་བ་བཏབ་ནས་དེ་ནས་སྨོན་ལམ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡུལ་ལུང་དེ་གི་ཨ་ནི་སྲིད་གཞུང་ལ་སོགས་པ་ཚང་མ་གི་དེ་ལ་རྒྱབ་སྐྱོར་བྱས། བདེ་འཇགས་དེ་ག་ལ་དོ་དམ་བྱས་པ་ན་དེ་ནས་རེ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 ་ནས་དེ་ལ་མི་འགྲོ་རྒྱུ་འགྲོ་མང་པོ་ཅིག་གཏོང་བ་ན་དེ་འདྲ་གི་དེ་ལ་རོགས་པ་བྱས་སྲུང་སྐྱོབ་བྱས་པ་ན་དེ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་ན་ད་དེ་འདྲ་བྱེད་ཤོར་རེད། དེ་གའི་ཁ་ལ་དང་དོད་བྱས་དར་བརྩོན་བྱས་དར་སྤེལ་བྱས་པ་ན་ཨ་ནི་བོད་ཀྱི་དུས་ཆེན་ཁག་ཅིག་ཨ་ནི་རིག་གནས་ཤུལ་བཞག་གི་ཁ་ལ་བཞག་ལེ་གི་བཟོ་འདྲ་དང་སྲུང་སྐྱོབ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཁོངས་གཏོགས་ལ་བཞག་པ་ན་ད་དེ་གང་མིན་ཚད་ཅིག་དེ་འདྲ་ཞིག་ཡོད་རེད། ད་ད་དུང་དེ་དང་འདྲ་བ་གི་ཨ་ནི་བོད་ཟླ་3་པ་གི་དེ་ནས་ཚེས་20་སྐོར་ནས་ཨ་ནི་དགོན་པ་ནང་གི་རྩེ་རྣམ་གྲོལ་གྲྭ་ཚང་དེ་འདྲ་ཡོད་རེད། སྐུ་ཞབས་གྲྭ་ཚང་དེ་འདྲ་གི་ཨ་ནི་ཆབ་མདོ་གི་མི་སྣ་མར་རྫ་ཆུ་གི་འགྲམ་དེ་ནས་གཡོན་གྱི་རྫ་ཆུ་གི་འགྲམ་ལ་ལྕང་ར་ཟེར་གྱི་ཡོད་རེད། ལྕང་ར་ཕ་ལོ་ད་ཆོས་ཁྲི་ཁ་གི་ཕ་ནང་གི་ད་རྫ་ཆུ་འགྲམ་གྱི་གྲོང་པ་དེ་ལ་དེ་ནས་ལྕང་ར་ཟེར་རེད། ལྕང་ར་དེ་ན་ལ་ཡང་ཀླུ་གནས་ས་གི་ཅིག་ཀླུ་གསོ་ས་གི་ཆུ་འགྲམ་འདྲ་ཅིག་ཡོད་རེད། དེ་ན་ལ་དེ་ན་དོ། ཨ་ནི་དེ་ནས་མར་འགྲོ་ས་གི་ཆབ་མདོ་ཆུ་གཉིས་འདོམས་ས་གི་ཟླ་ཆུ་གི་མི་སྣ་འགྲམ་མི་སྣ་ལ་ཡང་མཚོ་ཅིག་ཡོད་རེད། མི་སྣ་ཁ་རོ་མར་འགྲོ་ས་གི་ཆུ་མི་སྣ་ལ་མཚོ་ཅིག་ཡོད་རེད། མཚོ་དེ་ལ་རྫོང་ནག་མཚོ་ཟེར་ལེ་རེད། ད་རྫོང་ནག་མཚོ་དང་དེ་གི་ལ་འགྲོ་བ་ན་དེ་ནི་ཆབ་མདོ་དགོན་པ་གི་རྩེ་རྣམ་གྲོལ་གྲྭ་ཚང་གི་གྲྭ་པ་དེ་ཆེད་མངགས་བཀོད་སྒྲིག་ཞིག་ཡོད་པ་དེ་གི་དེ་ན་འགྲོ་བ་ན་ཀླུ་ལ་གསོལ་ཁ་འདོན། ཀླུ་གསོལ་ཀླུ་མཆོད་བ་ན་ཀླུ་གི་བུམ་པ་འདྲ་པོ་གཏེར་བུམ་འདྲ་པོ་སྦ་ཞོར་ཀླུ་གི་བུམ་པ་སྦ་ཆོག་ཆོ་ག་སྐྱེ་བའི་ཆོག་རེད། ཕྱིར་ཟེར་ན་ཀླུ་རྫོགས་རྒྱུ་དེ་ཕྱིར་ཟེར་ན་ད་ཆར་ཆུ་འབེབས་ཤིང་ལོ་ཕྱུགས་ལེགས་པ་གི་ཡ་རྟགས་མཚན་འདྲ་ཅིག་མཚོན་བྱེད་འདྲ་ཅིག་ལ་བརྩི་བ་ན། དེ་དེ་འདྲ་ཡིན་དུས་ལོ་དེ་ལ་ཆར་ཆུ་འབེབས་ལེགས་ཡོང་ཡག་ཆེད་དུ་ད་མཚོན་བྱེད་འདྲ་ཅིག་གི་དེ་འདྲ་བྱེད་ཞོར་ཀླུ་གི་སྦ་ཆོག་བྱེད། དེ་འདྲ་བྱས་ནས་ཆོ་ག་མང་པོ་ཅིག་འདོན་དེ་འདྲ་བྱེད་ཞོར། ཆབ་མདོ་མཐུ་ལ་ཆ་མཚོན་ན་ཚོང་འདུས་དང་འབྲེལ་བའི་དམངས་ཁྲོད་དུས་ཆེན་ནི་བོད་ཟླ་2་པའི་ཚེས་15་ལ་དུང་རྒྱ་གླིང་དང་མཆོད་རྫས་སྣ་ཚོགས་ཀྱི་ཁྲོད་དུ་སེར་སྐྱ་ཐུན་མོང་གིས་བྱམས་པ་གདན་འདྲེན་ཞུ་བའི་དུས་བཟང་གཏོང་བ་དེ་ཡིན། སྐབས་དེར་མི་ཚང་མས་ལུས་ལ་མཛེས་པའི་རྒྱན་སྤྲས་ཤིང་ཁ་ལ་ཞིམ་པའི་ཟས་ཟ་བ་མ་ཟད། སེམས་ལ་སྨན་པའི་སྨོན་ལམ་བཟང་པོ་དང་འདོད་དགུ་སྐོང་བའི་ཉོ་ཚོང་ཡང་སྤེལ་སྲོལ་ཡོད། འོ་ན་ཆབ་མདོ་ལ་ཚོང་འདུས་ཀྱི་དུས་ཆེན་གཞན་དག་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་དེ་གི་ཉིན་མོ་དེ་ར་ལ་ཨ་ནི་གྲོང་པ་མང་ཚོགས་སྐད་དུ་ཁོ་ཕྱི་དྲོ་ནས་འགོ་བཙུགས་པ་ནི་ཨ་ནི་བྱ་སྐད་ཉན་ས་ལ་འགྲོ་ཟེར་གྱི་ཡོད་ཅོ་རེད། བྱ་ཉན་ས་ལ་ཟླ་3་པ་ནི་ལ་ཚེས་28་དེ་གི་ས་ག་ཟླ་བ་ཚེས་རན་དུས་ཕལ་ཆེར་བྱ་ཁུ་བྱུག་དེ་ཕེབས་དུས་རེད་བ། དེ་འདྲ་ཡིན་དུས་ད་ལུང་པ་གི་མང་ཚོགས་དེ་གི་ཁོ་ཡང་བྱ་སྐད་ཉན་ས་འགྲོ་ཟེར། བྱ་སྐད་ཉན་ས། དེ་འདྲ་འགྲོ་བ་ནི། ཨ་ནི་ད་རེས་དང་གཅིག་པ་རེད། ཟ་རྒྱུ་འཐུང་རྒྱུ་དེ་གི་ཁུར་བ་ནི་ད་ལྟའི་དེ་རིགས་ཁུར་བ་ནི་བྱ་སྐད་ཉན་ས་ལ། ཅུང་མ་གི་སེང་འདྲ་དང་རི་མཐོ་ས་ཅུང་ཟད་མཐོ་ས་ལ་འགྲོ་རེད། དེ་རིགས་བྱ་སྐད་ཉན་ས་འགྲོ་ལེ་ཡིན་ཟེར། ཡང་སོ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 ་དགའ་ས་མཐུན་ས་བཟོ་འདྲ་ཡང་གྲོགས་པོ་ཁོ་བཟོ་འདྲ་ཁ་ཤས་ཁྱིམ་མི་དེ་རིགས་ཁ་ཤས་ཁ་ཤས་མཉམ་དེ་འགྲོ་ལེ་གི་ལུགས་སྲོལ་ཡོད་རེད། དེ་འདྲ་བྱས། ཨ་ནི་བྱ་སྐད་ཉན། ད་བྱ་སྐད་དེ་གོ་ན་དེ་ནི་ཤིན་ཏུ་ནས་དགའ་པོ་བརྩི་ཞོར་རྟེན་འབྲེལ་འདྲ་པོ་ཡག་མོ་བརྩི། ཨ་ཡི་ད་བྱ་སྐད་གོ་བྱུང་། ཁྱོད་ཡ་ཁྱོད་དགའ་སི་ལེ་འདྲ་ད་ཁུ་བྱུག་ལ་ཡང་སྨོན་ལམ་འདྲ་པོ་བརྒྱབ་ཡོད་ན་ད་རྗེས་མ་ད་རུང་དེ་བས་སྔ་ཙི་ཅིག་གོ་བ་ཤོག་སི་ལེ་འདྲ་ཅིག་སྨོན་ལམ་ཚུན་ཆོད་བརྒྱབ་ཡོད་ན་འདི་འདྲ་བྱེད་ཞོར་རེད། གལ་སྲིད་དེ་ཞ་སྐད་དེ་མ་གོ་བ་ཡིན་ན་ཡང་ད་ང་ད་ལོ་ཞ་སྐད་དེ་གོ་མ་ཐེ། ཨ་ནི་ད་ཞ་བོན་ཁུར་སོང་བོན་ནི་ཨ་མཆོག་གི་ད་ཞ་སྐད་མ་གོ་ན་ཕལ་ཆེར་ཨ་མཆོག་ཞ་སྐད་གོ་ལི་གི་ཨ་མཆོག་ཚོན་འདྲ་དེ་བོན་པའི་ཚོན་འདྲ་བྱས་ནས་ཞ་བོན་ཁུར་སོང་ཟེར་གོ་རེད། དེ་འདྲ་ཡིན་དུས་ཅུང་ཟད་སོ་སོ་ཏོག་ཙམ་ཅིག་མར་བབ་ཆགས་ལི་སེམས་ཁོང་དམའ་ལི་བཟོ་འདྲ་རླུང་རྟ་མེད་ལི་བཟོ་འདྲ་ཅིག་བརྩི་བ་ནི། དེ་འདྲ་ཅིག་བསམ་བློ་ཅིག་བྱེད་ཤུགས་ཅིག་ཡོད་རེད། དེ་འདྲ་ཅིག་ཡིན་དུས། དེ་འདྲ་ཞ་སྐད་གོ་རྒྱུ་དེ་ཡང་བཀྲ་ཤིས་པ་དང་ཏོག་ཙམ་གཏམ་བཟང་པོ་དང་བྱ་བ་ལེགས་པ་དང་ཆེ་ས་ཆེ་གི་ཡར་རྒྱས་ཡོད་ལི་གི་སྐད་ཆ་མང་པོ་གོ་རྒྱུ་ཡོད་ལི་གི་གཏམ་ཅིག་ལ་བརྩི་བ་ནི་ཞ་སྐད་གོ་རྒྱུ་དེ། ཤིན་ཏུ་ནས་དེ་རིགས་རྩ་ཆེན་པོ་བརྩི་རེད། ཞ་སྐད་ཉན་ཡོད་རེད། ད་ཞ་སྐད་ཉན་ནི་ཁ་ཤས་ཞ་སྐད་གོ་ཁ་ཤས་དེ་འདྲ་ཞིག་གོ་མ་གོ་དེ་འདྲ་འོང་སྲིད་རེད་བ། ཁ་ཤས་དེ་འདྲ་རེད། རེད་དེ་ནི་ད་མཉམ་དུ་བསྡད་བ་ནི་ཨ་ནི་ཡང་ཅིག་སྟབས་བདེ་གི་ཟ་འཐུང་འདྲ་པོ་ཟ་རྒྱུ་འཐུང་རྒྱུ་བྱས་བ་ནི་གླིང་ག་གཏོང་བ་ནི་ཡང་ད་དེ་ནས་ནི་མ་གཞི་ནས་གླིང་ག་གཏོང་ལི་གི་ལུགས་སྲོལ་དེ་ཆབ་མདོ་ལ་ཡོད་རེད། ལུང་པ་ག་ས་ག་ལ་ཡོད་རེད། དེ་ཆབ་མདོ་ལ་ཡང་དེ་ལ་ཅུང་ཟད་ཅིག་ཡོད་རེད། དམིགས་བསལ་ཅིག་ཟ་ལེ་བྱས་ཡིན་ན་ཆི་ཟེར་རེད། ཟ་ལེ་བྱས། ཟ་ལེ་བྱས་ཚོ་རེད། ཟ་ལེ་བྱས་ཟ་ལེ་བྱས་ཟེར་ལེ་རེད་ཟེར་ན། ཨ་ནི་ཟ་ལེ་ཟ་ཡག་ཡོད་པ་ལས་ཡག་ཡོད་པ་དེ་ཟེར་བ་རེད། ལས་རྒྱུ་ཡོད་པ། དེ་ཡིན་དུས་ཕལ་ཆེར་རི་ལ་ཕར་ཁུར་འགྲོ་གི་རེད་བ། ཁ་ཤས། ཟ་མ་བཟོ་རྒྱུ་ཁ་ཤས་རི་ལ་ཕར་ཁུར་སོང་ན་འགྲིག་རེད། ཁ་ཤས་ཡང་ཤ་འདྲ་པོ་ནང་ནས་གྲ་སྒྲིག་བྱས་སོང་ན་འགྲིག་ཡོད་རེད། དེ་འདྲ་ཡིན་དུས། ད་ཕ་ན་ལ་སྤང་ཤེས་ས་ས་ཤེས་ས་ལ་བསྡད་ནས་ནི་ཟ་བྱས་ནི་སྐབས་རེ་ཡང་ལས་ཀ་ལས་ཤི་ལས་ཤི་དེ་གའི་ཤ་དེ་ཚོ་ཡར་བཙོ་བྱས་ཐག་པ་ཐབ་རྡོ་དེ་གའི་བཙུགས་ནས་ཡར་མེ་བཏང་ནས་ཡར་བཙོ་བྱས་ནས་ལས་ཀ་བྱེད་གི་བྱེད་གི། ཁ་ཅིག་གི་ཡང་ཐུག་པ་ཚལ་བཟོ་འདྲ་ཡར་བཟོ་རེད་བ། རི་ལ་ཕར་དེ་འདྲ་བྱས་ནས་ཟ་མ་ལས་གི་ལས་གི་ཡར་ཟ་ཡ་དེ་འདྲ་བྱས་ནས་ཟ་ལེ་བྱས་ཟེར་གི་རེད། དེ་དུས་ཟ་ལེ་དེ་ཡང་ལུང་པ་གཞན་དག་དང་ཅུང་ཟད་མི་འདྲ་བ་དེ། ཁ་ཅིག་དུས་ཚོད་ཡོད་མཁན་ཁ་ཅིག་ཟ་ལེ་དེ་ཡུན་རིང་པོ་འདྲ་བྱས་རེད་ཡ། ཉི་མ་གཉིས་རེ་རེ་གཉིས་རེ་གསུམ་རེ་བཟོ་འདྲ་ཁ་ཤས་ཉི་མ་བདུན་ཅིག་ཟ་ལེ་བྱས་པ་ཡིན་ཟེར་མཁན་ཡོད་རེད། ཆེད་མངགས་གླིང་ག་ནང་ལ་ཡར་ཐག་རིང་པོ་ཡར་འགྲོ་བྱས་དེ་ན་ལ་གུར་བྱས་ཡོད་ནས་ད་བསྡད་དེ་རེད་བ། ལྷོད་ལྷོད་ཤིག་ཤིག་བྱས་ནས་དེ་རེད། ཟ་ལེ་བྱེད་མཁན་དེ་རེད་ཡོད་རེད་ཡོད་ད། དེ་ནི་ང་ཚོ་ཡང་སྔོན་མ་སློབ་གྲྭ་གི་སྐབས་སུ་དེ་རིང་ཟ་ལེ་འགྲོ་མྱོང་ཡོད་རེད། ཡང་འཛིན་གྲྭ་གི་སྒྲིག་འཛུགས་བྱས་ཡོད་ན་སློབ་ཕྲུག་ཚང་མ་མཉམ་དུ་ལ་ཟ་ལེ་འགྲོ། དགེ་རྒན་རྣམ་པ་ཚང་མ་ལྷན་རྒྱས་ཡོད་རེད། དེ་འདྲའི་གི་ཟ་ལེ་འགྲོ་དེ་འདྲ་བྱེད་མྱོང་ཡོད་རེད། དེ་དུས་ང་ཚོ་ཟ་ལེ་དེ་ག་རེ་ཟེར་ན་མགོ་རོ་ལ་ཡར་འགྲོ་རེད། མགོ་རོ་ཐང་ག་སྟེང་ལ། ཐང་ག་སྟེང་། ཐང་ག་སྟེང་ཟེར་རྒྱུ་དེ་སྔོན་མ་ཡང་འཕགས་པ་ལྷ་སྐུ་ཕྲེང་རིམ་བྱོན་དེ་ཡི་གི་དབྱར་ཁ་དབྱར་སྐྱིད་གི་དེ་ཕོ་བྲང་འདྲ་པོ་ཡིན་ས་རེད། དེ་ན་ལ་མེ་ཏོག་གི་བཟོ་འདྲ་ལྡུམ་ར་དང་ཡོད་ལི་གི་ཡུལ་ལྗོངས་སྐྱིད་པོ་ཡོད་རེད། དེ་ནང་ལ་ཟ་ལེ་སོང་པ་ཡིན། ལྷག་པར་དུ་བ་སི་དེ་ཡག་པོ་ཡོད་རེད། བ་སི་ཟེར་སེའུ་ཅིག་དེ་ནས་མེ་ཏོག་ཅིག་ཤར་འོང་ན་ཟླ་བ་གསུམ་པ་དེ་གི་སྐོར་ལ་ཡིན་ས་ཡོད། གཉིས་པ། ཀུ་ཤུ་མེ་ཏོག་ལས་མེ་ཏོག་ཤར་ཆེ་བ་ཡོད་རེད། དེ་ཤིན་ཏུ་ནས་མེ་ཏོག་དཀར་པོ་ཅིག་ཤར་གྱི་ཡོད་རེད། སྙིང་རྗེ་པོ་མཛེས་པོ། མེ་ཏོག་དཀར་པོ་དེ་གི་མཐོང་ཡོང་དུས་དཔེ་དེ་བགྲེས་སོང་རྒན་རྒོན་དབུ་སྐྲ་སེ་འདུག་པ། དབུ་སྐྲ་སེ་འདུག་པ་མར་འཕྱང་འདུག་པ་ནང་བཞིན་གྱི་ཡིད་དུ་འོང་བ་དེ་འདྲ་ཅིག་དེ་རིགས་ཀྱི་མཛེས་པོ་ཅིག་ཡོད་པ་མ་ཟད། དྲི་ཞིམ་པ་ལྗང་ལ་ཡང་ཕར་དྲི་མ་ཁྱབ་ཐུབ་ལེ་དེ་འདྲ་གི་ཅིག་ཡོད་ད། མེ་ཏོག་གི་ཡུན་རིང་པོ་གནས་ཀྱི་རེད། མེ་ཏོག་དེ་ཡུན་རིང་པོ་དེ་རེད། དེ་འདྲ་ཡོད་རེད། དེ་ཡིན་དུས་བ་སི་གི་མང་པོ་ཡོད་ས་གི་ད་གླིང་ག་དེ་འདྲ་ང་ཚོ་འགྲོ་མྱོང་ཡོད། དེ་ཡིན་དུས་ཡང་གླིང་ག་ཅིག་བཏང་མང་མང་དུས་ཨ་ནི་རྦད་དེ་དབྱར་སྐྱིད་གི་གླིང་ག་དེ་རྦད་དེ་དཀའ་ལས་འདྲ་ཅིག་ཁག་བ་ནི་ཉི་མ་མང་པོ་བསྡད་ཚེ་དེ་དཀའ་ནི་ཕུ་ཐང་ཆད་ནས་དང་པོ་ལུས་སེམས་ངལ་དུབ་དེ་ཕར་སངས་བ་ནི་ཁུ་བོ་ཕར་འཕུར་ཡག་གི་ཆེད་དུ་རེད། དེ་ཡང་དཀའ་རེད། ཡང་ཡུན་རིང་པོ་ཅིག་བཏང་ཆད་པ་ཡིན་ན་བཏང་མང་པ་ཡིན་ན་མར་དཀའ་ཡག་གི་དཀའ་བའི་གི་གནས་ཚུལ་ཡོང་ཡོང་གི་ཡོད་ས་རེད་བསམ། དེ་ཡང་ང་རང་སྒེར་གྱི་བསམ་ཚུལ་རེད། ང་རང་ལ་དེ་འདྲ་ཡོང་གི་འདུག་མ་གཏོགས་ཚང་མ་ལ་དེ་འདྲ་ཡོང་ས་ཡོད་མ་རེད་བ། དེ་འདྲ་འདྲ་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་དགའ་ལྡན་ལྔ་མཆོད་སྐབས་སུ་ལ་ཐུན་མོང་མ་ཡིན་པ་དམིགས་བསལ་གྱི་དུས་ཆེན་ཅིག་ཡོད་རེད། དེ་ག་རེ་ཟེར་ན། སྤུ་གུ་གི་དེ་ལ་བྱིས་པ་གི་དེ་ལ། ཕྲུ་གུ་ཆུང་བ་གི་དེ་ལ་དུས་ཆེན་ཅིག་ཡོད་རེད། དེ་ལ་ག་རེ་ཟེར་གི་རེད་ཟེར་ན་ཨ་མྱེས་བརྒྱ་དུས་ཟེར། ཨ་མྱེས་བརྒྱ་དུས་ཡིན་ད་ཅི་ཟེར། ཨ་མྱེས་བརྒྱ་དུས་ཟེར་དུས་ཁོ་གའི་ལོ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་རེད་བ། དེ་ཡིན་དུས་ཨ་མྱེས་ཨ་བོ་ཟེར་ལེ་རེད་བ། གཅེན་པོ་གཅེན་མོ། ཨ་མྱེས་ཨ་བོ་སྤོ་རྨོ། འོ་དེ་ཚོ་གི་ཁོང་ཚོ་ལ་རྔན་པ་སྤྲད་ཡོད་རེད་ད། རྔན་པ་སྤྲད་པ་ནི། ད་ཁོང་ཚོ་ག་རེ་ཟེར་ན་ལྔ་མཆོད་མ་ཚེས་ཁོ་གི་ཉི་མ་ཁ་ཤས་ཀྱི་གོང་ནས་ཁོང་ཚོ་གྲོགས་པོ་ཕྲུ་གུ་དེ་གིས་ཁོང་ཚོ་སྒྲིག་འཛུགས་བྱས་པ་ནི། དེ་ནས་ཨ་མྱེས་བརྒྱ་དུས་ཅིག་སྤྲད་རོགས། ཨ་མྱེས་བརྒྱ་དུས་ཅིག་སྤྲད་རོགས་ཟེར་ནས་དུད་ཚང་རེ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 ་གི་སྒོ་ལ་ཕལ་ཆེར་ཡོང་རེད། ཁ་ཤས་དུད་ཚང་མ་གཏོང་གི་དུས་དུ་གཅིག་ལ་གཅིག་འདྲེས་བསྡད་ཡོད་རེད་བ། ཆགས་སྟངས་དེ་སྔོན་མ་གཅིག་ལ་གཅིག་འདྲེས་བསྡད་ཡོད་རེད། སྒོ་གཅིག་གི་འགྲམ་ནས་བུད་པ་ཡིན་ན་དུད་ཚང་ཁ་ཤས་ལ་ཕར་འཁོར་འགྲོ་རེད། དེ་ནི་རེ་རེ་རེ་འགྲོ་གི་མ་རེད། དེ་ནི་ཨ་མྱེས་བརྒྱ་དུས་ཅིག་སྤྲད་རོགས། བརྒྱ་དུས་མ་དུས་ཅིག་ཟེར་རེད་ཟེར་རེད། དེ་ནས་ཁ་ཤས་ཀྱི་མཉམ་དུ་ཆུ་འདྲ་ཅིག་རེད་ཅིག་རྟགས་འདྲ་ཅིག་གཏོང་རྒྱུ་རེད། ཨ་མྱེས་བརྒྱ་དུས་ཡོད་ཡོད། བརྒྱ་དུས་མ་དུས་ཡོད་ཡོད་ཡིན་ན་ཅིག་ཟེར་ཅིག་ཅིག་ཟེར་གི་རེད། ད་དེ་འདྲ་བྱས། དེ་འདྲ་བྱས་དུས་ཁོང་ཚོ་ཧ་གོ་རེད། རྒན་འཁོགས་ཀྱི་དེ་གི་མི་ཆེ་བ་ཀྱི་དེ་ཁོང་ཚོ་ལ་ཇ་དང་མར་དང་ཅིག་ཤ་བཟོ་འདྲ་དང་ཡང་དངུལ་བཟོ་འདྲ་སྤྲད་རེད་ད། དེ་ཡིན་དུས་ཡང་ཁོང་ཚོ་སློང་མོ་རང་བྱེད་དགོས་པ་མ་རེད། སློང་མོ་དེ་མ་རེད། དེ་ཡིན་དུས་ཨ་མྱེས་བརྒྱ་དུས་ཟེར་ཁོ་རང་ཡོངས་གྲགས་ཀྱི་དེ་རིགས་ཆགས་བསྡད་ཙང་དེ་རིགས་ཀྱི་སྐབས་དེ་དུས་ཡིན་གཅིག་མིན་གཉིས་ཁོང་ཚོ་དེར་ཡོང་དགོས་པའི་བཟོ་འདྲ་ཅིག་དང་སྤྲད་དགོས་ལེ་གི་དེ་རིགས་ཅིག་ཡོད་རེད། ད་ཁོང་ཚོ་དེ་དུས་རག་ལས་ཀྱི་ཅ་ལག་དེ་གི་ཚུར་རུག་རུག་བྱས། ཇ་དང་མར་དང་ དངུལ་དང་དེ་ཚོ་ཚུར་རུག་བྱས་ཡོད་ན་དེ་གི་ནང་ནས་འགན་ཁུར་དེ་གི་བསྐོ་ཁོ་གི་འགན་ཁུར་མཁན་ཅིག་བསྐོ་དགོས་རེད་བ། དེ་བསྐོ་བ་ན་ཨ་ནི་ཁོང་ཚོ་སྒྲིག་འཛུགས་བྱས་ཡོད་ན། ལྔ་མཆོད་ཀྱི་ནུབ་མོ་དེ་ལ་ཨ་ནི་ད་ཁོང་ཚོ་དགའ་དགའ་ཤིག་ཤིག་བྱེད་ཡ་ཁོ་ཚོ་ཁོ་ཚོ་དུས་ཆེན་བཏང་རེད། དེ་དུས་དེ་ནས་དམིགས་བརྩེ་མ་འདོན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་མཁྱེན་པའི་དེ་གའི་འདོན་དེ་དེ་གའི་འོ་ཅིག་དགའ་སྤྲོ་དང་ཟུང་འབྲེལ་གྱི་རྩེད་མོ་དང་ཆབས་ཅིག་ཏུ། རྩེད་མོ་རང་རྩེ་གི་ཡོད་མ་རེད་དེ། ད་ལྟ་ནན་ཏན་གྱི་ཡོད་རེད་དེ་ནང་དེ་འདྲའི་ཆབས་ཅིག་ཏུ་ཨ་ནི་སྤྲོ་སྣང་དེ་བྱས་ཡོད་ནི། དམིགས་བརྩེ་མ་འདོན་བཞིན་འདོན་བཞིན་དུ་ཨ་ནི་ཁོ་ཚོ་ཁོ་ཚོ་དུས་ཆེན་དེ་བཏང་བ་ནི། དེ་ནས་ཕྱིར་ཟེར་ན་སྔོན་བྱོན་གྱི་དེ་ནས་མེས་པོ་དེ་གི་ལ་མཁས་པ་མཁས་གྲུབ་དེ་གི་རིམ་བྱོན་དེ་གི་ལ་བཀའ་དྲིན་གྱི་རྗེས་དྲན་ཞུ་མཛད་རྗེས་དེ་གི་ལ་རྗེས་དྲན་ཞུ་གི་ཡོད་རེད། ད་དེ་གི་མཚོན་ཐབས་མཚོན་བྱེད་དེ་འདྲའི་གི་སྒོ་ནས། ཁོང་ཚོ་ལ་རྔན་པ་རག་པ་དེ་ཡང་སྔོན་བྱོན་གྱི་མེས་པོ་དེ་གི་ལ་དེ་གི་ཁོང་ཚོ་ལ་བཀའ་དྲིན་གྱིས་བསྐྱངས་པ་ནི་ཁོང་ཚོ་ལ་རྔན་པ་སྤྲད་སོང་བསམ་བསམ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་རྔན་པ་དེ་གི་རག་སོང་བསམ་བསམ་འདྲ། དེ་བར་གྱི་སྔོན་བྱོན་གྱི་མེས་པོ་སུ་ཞིག་སུ་ཞིག་གི་གནང་བ་ལ་རེད་གོ་སི་མི་རྒན་པ་ཁོ་དེ་རེད་ཟེར་གི་ཡོད་རེད་ཟེར་རེད། ཁོང་ཚོ་ཁོ་དེ་རིང་ངོས་འཛིན་བྱས་ཡོད་ན་ད་དེ་དུས་ཡིན་གཅིག་མིན་གཉིས་ཡང་དེ་རིང་སྔོན་བྱོན་གྱི་མཁས་པ་མཁས་གྲུབ་ཆེ་ཆེ་རིན་པོ་ཆེ་ཆེ་ཆེ་གི་ད་ཡང་དེ་རིང་རྔན་པ་གནང་གི་རེད་བསམ་བསམ་འདྲ་དེ་རེད་བྱས་ཡོད་ན་ཁོང་ཚོ་དེ་དུས་ཏག་ཏག་དེ་སྒུག་བསྡད་དེ་ཡོད་རེད། བོད་ཟླ་3པའི་ཚེས་28ལ་ཆབ་མདོ་ཆུ་གཉིས་འདུ་སའི་གཤམ་གྱི་རྫོང་ནང་མཚོ་ལ་ཀླུ་ཡི་གཏེར་བུམ་འབར་བ་སོགས་ཆར་ཆུ་དུས་སུ་འབབ་ཞིང་ལོ་ཕྱུགས་རྟག་ཏུ་ལེགས་པའི་རྟེན་འབྲེལ་མཚོན་པའི་ཀླུ་མཆོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཡོད། སྐབས་དེར་མི་རྣམས་ཀྱིས་ལོ་གཅིག་གི་རྟེན་འབྲེལ་བརྟག་པར་བྱ་སྐད་ཉན་ཞིང་ཁུ་བྱུག་ལ་རེ་སྒུག་བྱེད་པ་དང་། དེ་ནས་གནམ་གཤིས་དྲོ་དྲོ་མཉམ་ཞིང་ས་གཞི་སྔོ་ལྗང་དུ་གྱུར་ཡོད་པ་ལ་བརྟེན་ཏེ་ཟ་ལས་བྱེད་ཀྱི་ཕྱི་རོལ་དུ་གླིང་ཁ་གཏོང་སྲོལ་ཡོད། འོ་ན་ཆབ་མདོ་ལ་ད་རུང་ཚོང་འདུས་ཀྱི་དུས་ཆེན་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཆབ་མདོ་གི་ཐུག་པ། མ་གཏོང་ཐུག་པ་ཟེར་རེད། རྒྱ་ཐུག་དེ་གི་བཟོ། རྒྱ་ཐུག་དེ་བཟོ་དུས་རྒྱ་ཐུག་གི་དེ་གི་ནང་ལ་ཅིག་བོད་ཐུག་དང་། བོད་གྲོ་རང་རེད། ཨ་ནི་ད་རུང་ག་རེ་བྱེད་ཡོད་ན་ཕལ་ཆེར་ཤིང་བལ་གི། བལ་གི་མེ་ལ་བུད་ཀྱི་ལི་གི་ཐི་ལ་ཐི་ཡ་དེ་དེ་སུ་བྱེད་གི་མེད་འགྲོ། དེ་འདྲ་བོད་ཐུག་དེ་འདྲ་བྱེད་འོང་དུས་དེ་དེ་ཅིག་བཟོ་འོང་དུས་ཁུ་བ་དེ་ལ་ཡང་ཤ་གི་དེ་ནི་ཞིབ་ཞིབ་བྱས་ཡོད་ནི་ཟོག་རྫི། དེ་འདྲ་བཟོ་འོང་དུས་ཤིན་ཏུ་ནི་ཞིམ་པོ་བྲོ་བ་ལྡན་པ་དེ་འདྲ་བྱེད་ཡོད། ད་ཆབ་མདོ་གི་ཐུག་པ་ཟེར། ཆབ་མདོ་གི་ཐུག་པ་དེ། རྗེས་སུ་ཁ་ལ་ཕལ་ཆེར་ང་ཆབ་མདོ་སློབ་གྲྭ་བསྡད་བཞག་དུས་མདའ་རྗེས་སྦུག་ལ་ཆབ་མདོ་ཆེ་ཆེ་གི་མཉམ་ལས་ཀྱི་ཟ་ཁང་ཅིག་ཡོད་རེད། ཆབ་མདོ་གི་རྫོང་གི་ཟ་ཁང་ཅིག་ཡོད་རེད། དེ་གི་ནང་ལ་ཟ་ཁང་དེ་གི་ནང་ལ་ནི་ཀ་རེ་འགྲོ་དུས་དེ་ཐུག་པ་ཞིམ་པོ་ཅིག་བཟོ་རེད། ད་དེ་ཞིམ་པོ་ཅིག་གི་སྣང་བ་ཡོད་དེ། ཆང་ཞིམ་པོ་ཅིག་ཡོད་རེད་དེ་ནང་ལ། སྔོན་མ་ང་ཚོ་གི་སྤུན་ཀྱག་དེ་གི་སླེབས་འོང་དུས་ང་ཚོ་ད་ཆང་ད་མང་པོ་དུ་འཐུང་ཐུབ་མ་རེད་དེ། སྤུན་ཀྱག་གི་ཅིག་ཆང་འཐུང་དུས་ཨ་ནི་ང་གི་བྲོ་བ་ཅིག་དེ་ལ་ཡིན་དུས་ཆང་དེ་ཡང་ཧ་ཅང་གི་དམར་སེར་གི་མདངས་དང་ལྡན་པ་ཞིམ་པོ་དེ་རིགས་གི་ལྷད་མེད་པ་དེ་འདྲ་ཅིག་གི་སྣང་བ་ཤར་མྱོང་ཡོད། ད་ད་རུང་ལྔ་མཆོད། ད་ད་རུང་དགའ་ལྡན་ལྔ་མཆོད་ཀྱི་དེ་ན་སྐབས་དེར་ལ་ག་རེ་ཡོད་རེད་ཟེར་ན། དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་ལ་ཨ་ནི་སྔོན་མ་གི་གཞུང་རྙིང་པ་གི་སྐབས་སུ་ཡིན་དུས་ཨ་ནི་དགོན་དང་གཞུང་མེད་གི་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཆེན་པོ་ཚུགས། ཨ་ནི་ཕར་ཚུར་མགྲོན་འབོད་བྱས། སྣེ་ལེན་བྱས། སྲིད་བློན་དང་དེ་གི་ཆབ་མདོ་གི་མདོ་སྤྱི་དང་དེ་གི་ཕར་ཚུར་གདན་འདྲེན་བྱས། གསོལ་ཚིགས་གཏོང་། ཐུགས་སྤྲོ་བཏང་། ཨ་ནི་དེ་ནས་མོ་ལྷ་མོ་འཁྲབ། དེ་ནས་ཀ་ལ་དབང་པོ་གི་ཅིག་རྣམ་ཐར་ལ་སོགས་པ་དང་ཨ་ནི་ཆབ་མདོ་གི་གྲྭ་ཚང་ཚང་མེད་འགྲོ། དེ་འདྲ་གི་ཁོང་ཚོ་གི་གཟུགས་ཀྱི་ཉི་མའི་རྣམ་ཐར་དང་ལྷ་ལས་ཕུལ་བྱུང་གི་རྣམ་ཐར་ལ་སོགས་པ་གི་རྣམ་ཐར་མང་པོ་ཅིག་འཁྲབ་སྲོལ་ཡོད་ས་རེད། སྔོན་མ་ནས་འཁྲབ་ཤེས་ཡོད་ས་འཁྲབ་ཡོད་ས་རེད། དེ་ཚོ་འཁྲབ། ཨ་ནི་ཐུགས་སྤྲོ་གཏོང་སྟོན་མོ་ལ་རོལ། དེ་འདྲ་བྱེད་ཡོད་ས་རེད། དེ་འདྲ་ཅིག་བྱས་པ་ནི་ཨ་ནི་དེ་མཛད་སྒོ་དེ་ཕར་གྲོལ་ལེ་དོ། ཨ་ནི་གནད་འགག་གཅིག་དེ་ག་རེ་ཟེར་ན་དབྱར་གོས་དགུན་གོས་བརྗེས་ཟེར་དེ་ཉིན་མོ། དབྱར་གོས་དགུན་གོས་དེ་ག་རེ་བརྗེ་བ་རེད་ཟེར་ན། དབྱར་གོས་དགུན་གོས་དེ། དབྱར་ཁ་གི་དབྱར་གོས་དེ་དབྱར་ལྷམ་དེ་དགུན་གོས་དགུན་ལྷམ་ལ་ཕར་བརྗེ་བ་ནི་དེ་ཉིན་ནས་འགོ་བཙུགས་ནས། ཨ་ནི་ལྔ་མཆོད་ཉིན་ནས་འགོ་བཙུགས་ནས། ཨ་ནི་དགུན་ཁ་གི་གྱོན་ཆས་དང་དགུན་ཁ་གི་ལྷམ་དེ་ཚོ་གོན་གི་ཡོད་ས་རེད། ཁོང་ཚོ་གི་ད་མཐོ་རིམ་མི་སྣ་སྐུ་དྲག་དེ་ཚོ་གོ་དེ་གོན་གི་ཡོད་ས་རེད། མཛད་སྒོ་དེ་རིགས་ཚུགས་རྗེས་དེ་རིགས་གོན་གི་ཡོད་ས་རེད། དགུན་ཁ་གི་གོན་ཆས་གོན་ཚར་རེད་ད། ད་དེ་དང་ཆབས་ཅིག་ཏུ་ཨ་ནི་དེ་དང་བསྟུན་བྱས་ནས་ཨ་ནི་མང་ཚོགས་ཐམས་ཅད་ཁོ་དེ་ཉིན་མོ་ནས་འགོ་བཙུགས་ནས་ཨ་ནི་དགུན་ཁ་གི་གྱོན་ཆས་དེ་གོན་ནས་དབྱར་གོས་དེ་ཕར་བརྗེས་ནས་དགུན་གོས་དེ་ལ་གོན་གི་ཡོད་ས་རེད། དེ་ཉིན་ནས་འགོ་བཙུགས། སྐབས་མཚམས་འདྲ་དེར་གྱི་རེད། དུས་ཚིགས་དེ་འདྲ་ཅིག་བྱས་ཡོད་ན། དེ་འདི་ཁ་ཤས་ཀྱིས་དེ་ཉིན་རང་མ་བརྗེས་ན་ཨ་ནི་དེ་གི་སྔ་ཕྱི་སྔ་ཕྱི་ཅིག་བརྗེ་གི་ཡོད་རེད་བ། སྤྱིར་བཏང་གི་དུས་ཚོད་དེ་རིགས་ཅིག་གལ་ཏེ་ཡོད་རེད། ད་སྔོན་མ་གི་གནམ་གཤིས་དེ་རིགས་ཀྱི་རེད་དེ། ད་དེང་སང་གི་གནམ་གཤིས་དུ་བྱས་ན་ས་ཕྱི་པོ་ལྔ་མཆོད་བར་ལ་ཨ་ནི་ཕལ་ཆེར་དགུན་གོས་མ་བརྗེ་བ་ནི་དགུན་གོས་མ་གོན་བཞག་པ་ཡིན་ན་ཁ་ཤས་ཡང་ང་གི་བཟོ་འདྲ་ཁ་ཤས་སྡོད་མི་ཚུགས་པ་དེ་རིགས་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་གནམ་གཤིས་ཕལ་ཆེར་འགྱུར་ལྡོག་ཏོག་ཙམ་ཅིག་ཁ་ཤས་དགུན་ཁ་གྲང་དགོས་དུས་གྲང་བའི་ཞིག་བཟོ་འདྲ་དང་དབྱར་ཁ་ཚ་ཆེ་རུ་ཕྱིན་མེད་འགྲོ། ད་དེ་འདྲའི་གི་སྣང་ཚུལ་ཡོད་ས་རེད། ལྷ་ས་ལ་ང་ཚོ་ད་ལྟ་བསྡད་ཡ་དུས་ལྷ་ས་ལ་དེ་རིགས་ཡོང་གི་འདུག་དེ་འདྲ་ཡོང་གི་འདུག་ད་དེ་འདྲ་ཅིག་བྱས། ད་དེ་ནས་ཕར་དགུན་གོས་དེ་བརྗེས་པ་ནི་དགུན་ཁ་དེ་གི་ཕར་སྐྱེལ་བྱས། དགུན་ཚོང་དེ་གི་ཕར་སྐྱེལ་ཚར་དུས་ཨ་ནི་གཞུག་མ་ཟླ་བ་གསུམ་པ། བོད་ཟླ་གསུམ་པ་གི་ ཚེས་པ་ག་ཚོད་ཡིན་ན་ད་དེ་འདྲ་ཅིག་ལ་བདུན་ཙམ་ཅིག་མིན་འགྲོ་ཕལ་ཆེར། དེ་འདྲའི་སྐབས་སུ་ལ་ཨ་ནི་ཡང་དབྱར་གོས་ཅིག་ཡོད་ས་རེད། དབྱར་གོས་ཅིག་དབྱར་གོས་དེ་ག་རེ་ཟེར་ན་ཨ་ནི་དགུན་གོས་དེ་ཕར་ཕུད་བྱས་ནས་ཨ་ནི་དབྱར་ཁ་གི་དབྱར་ཆས་དེ་སྤྲས་ཡོད་རེད། ཟླ་བ་གསུམ་པ་ནས་ཨ་ནི་དེ་ནས་འགོ་བཙུགས་བྱས་ཨ་ནི་དྲོད་ལྷོད་བྱས་ནས་དབྱར་གོས་དེ་གོན་འགྲོ་རེད། དབྱར་གོས་དེ་གོན་ཡོང་ན་དེ་འདྲ་རེད། དེ་ཡིན་དུས་ཆབ་མདོ་གི་དེ་ལུང་པ་ཚང་མ་གི་དེ་འདྲ་ཡིན་ས་རེད། དེ་ཡིན་དུས་དེ་གི་གནམ་གཤིས་ཀྱི་གནས་ཚུལ་དང་དེ་ཡུལ་སྲོལ་གོམས་གཤིས་ཀྱི་སོང་འདྲ་ཡང་དེ་ཡང་གནད་འགག་དེ་འདྲ་ཅིག་ཡོད་ས་རེད། ད་ད་དུང་དེ་ནི་ཡུལ་སྲོལ་གོམས་གཤིས་ཀྱི་དེ་མ་དུས་ཆེན་གྱི་སོང་འདྲ་ཆ་བཞག་པ་ཡིན་ན། བོད་ལྗོངས་སྤྱི་དང་མཚུངས་པ་གི་ད་འཛམ་གླིང་སྐྱེས་སང་གཏོང་ཡ་ཡོད་བ། འཛམ་གླིང་སྐྱེས་སང་ཟླ་བ་ལྔ་པ་གི་ཚེས་5་ལ་ཡང་འཛམ་གླིང་སྐྱེས་སང་གཏོང་། ཨ་ནི་ཡང་ལྷ་གསོལ་རི་བསྟོད་བྱས་དེ་འདྲ་བྱེད་ཡ་ཡོད་རེད་བ། དེ་འདྲ་བྱེད་ཅིག་བྱེད་ཡོད་རེད། དེ་འདྲའི་བྱེད་དུས་དེ་ཉིན་མོ་ལ་ཆབ་མདོ་གི་རྒྱུད་དེ་ནས་ནི་འཛམ་གླིང་སྐྱེས་སང་གཏོང་དེ་བྱེད་ཀྱི་ཡོད་རེད། དེ་ནི་བྱེད་ཀྱི་ཡོད་རེད། དེ་ནི་ད་དུང་དེ་ལས་ལྷག་ཙམ་བོད་ཟླ་དྲུག་པ་གི་ཚེས་པ་15་དེ་ཕལ་ཆེར་ཆབ་མདོ་ནས་ལྔ་པ་གི་15་ལས་གལ་ཆེ་ཙམ་བརྩི་བའི་བཟོ་འདྲ་ཅིག་ཡོད་རེད། སྔོན་མ་ང་ཚོ་བསྡད་བཞག་དུས་དེ་གི་སྣང་བ་ཅིག་ཡོད། དེ་ཡིན་དུས་དྲུག་པའི་15་དེ་ཤིན་ཏུ་རྩ་ཆེན་པོ་བརྩི་རེད། དྲུག་པའི་15་ལ་ཨ་ནི་ཡང་རི་ཁ་ལ་འགྲོ། ཨ་ནི་རི་མགོ་ལ་འགྲོ། རི་བསྟོད་བྱེད། ཨ་ནི་ལྷ་གསོལ་རི་བསྟོད་བསང་བཏང་། ཨ་ནི་རླུང་རྟ་ཐོབ་པའི་ཆེད་དུ་རི་མགོ་ལ་ཡར་འགྲོ་བྱས། ཨ་ནི་ཁ་ཤས་ལ་ཅིག་བསང་གི་བཟོ་འདྲ་སྐྱོར་བྱས། ཨ་ནི་ཁ་ཤས་ལ་གླུ་ངག་གི་བཟོ་འདྲ་ཡག་པོ་ཡོད་ན་གླུ་འདྲ་གཏོང་། ངག་བཀོད་ན་རྒྱ་མཚོའི་འགྲམ་ནས་བཀོད། གླུ་ལེན་ན་རི་བོའི་རྩེ་ནས་ལེན་ཟེར་ཡོད་རེད་བ། གཏམ་དཔེ། དེ་འདྲའི་བཟོ་འདྲ་བྱེད་དུས་ཨ་ནི་དེ་ཉིན་མོ་དཔེར་ན་ཤོག་གུ་སྤུངས་བཟོ་འདྲ་ཡར་འགྲོ་དུས་ཨ་ནི་རྩེ་དེ་ར་ལ། ཆབ་མདོ་གི་ད་གཡས་རུ་གི་ཚོན་འདྲ་དེ་རེད་བ་མདུན། དེ་གི་རྩེ་ཡིན་ན་ལ་ཧ་ཅང་སྐྱིད་པོ་ཡོད་རེད། སྤུངས་རྩི་མེ་ཏོག་ཡོད་ས་དེ་རེད་བ་རེད། ད་དེ་འདྲའི་ཅིག་ལ་ཡར་སླེབས་པ་དང་ལམ་སང་ནས་སྣང་བ་དེ་རང་བཞིན་མེད་པ་ཧ་གོ་ནས་སྣང་བ་སྐྱིད་པོ་རེ་བྱེད། ཨ་ཡི། ཞིང་ཁམས་འདྲ་ཅིག་བཟོ་འདྲ་མ་འདྲ་བ་ཅིག་ལ་སླེབས་པའི་སྣང་བ་འདྲ་བྱེད། རང་བཞིན་གྱི་ཅིག་སྐད་མེད་ན་སྐད་ལོ་མེད་ན་ངག་ལྐུགས་པའི་ལྐུགས་དགོས་པའི་བཟོ་འདྲ་ཅིག་རེད། གླུ་འདྲ་ཅིག་ལེན་ཡོང་ན་ཡ་དེ་འདྲ་བྱེད། དེ་འདྲ་བྱས་ན། ག་རེ་ཡོད་རེད་ཟེར་ན་རླུང་རྟ་དར་རེད་ཟེར་བཤད་སྲོལ་ཡོད་རེད་ད་དེ། སྐད་ཡོད་བསམ་རེད་བ། སྐད་འདྲ་ཅིག་ལྕགས་དེ་འདྲ་བྱས་ན་རླུང་རྟ་དར། དེ་མོ་སི་མ་བ་ཁོང་བ་ནི་ཅིག་པ་ཤོམ་དོ་ཁོང་ཁོང་བྱས་དེ་ན་ཨ་ནི་མ་རླུང་རྟ་གུད་འགྲོ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དེ་ཡིན་དུས་རླུང་རྟ་ཟེར་རྒྱུ་དེ་ཡང་ཏོག་ཙམ་ཅིག་གི་མི་གི་སྙིང་སྟོབས་ཅིག་དང་། མི་གི་ཉམས་འགྱུར་ཅིག་དང་རྣམ་པ་ཅིག་ཡིན་ས་རེད། དེ་ལ་འབྲེལ་བ་ཆགས་བསྡད་བཞག་དེ་འདྲ་ཡིན་དུས་དེ་ནི་ཁོ་ཡ་སྐུའི་སྐད་རིག་པ་མེད་ན་ཡང་ཟིང་ཟིང་བྱས་ཡིན་ན་ཅིག་ཟེར་གི་རེད་བ། དེ་འདྲ་བྱས། དེ་འདྲ་བྱས་ཤོག་རེད། དེ་ཡིན་དུས། དྲུག་པའི་15་ལ། ལྷ་གསོལ་རི་བསྟོད་བྱས། དེ་ནས་ཡང་ལུང་པ་ཁ་ཤས་ཀྱི་ཆ་རྐྱེན་ཡོད་ས་ཁ་ཤས་ཀྱི་རྟ་རྒྱུག་དེ་ནས་རྟ་རྒྱུག་འགྲན་བསྡུར་བྱས། ཨ་ནི། མཇུག་དར་ལེན། ད་ཤེལ་རྡོ་བཅག་རྒྱུ། དེ་ནས་ཡང་ཅ་ལག་གི་དངོས་ཟོག་བརྗེ་རེས་བྱེད་རྒྱུ། ཚོང་བརྗེ་རེས་བྱེད་རྒྱུ། ད་物资交流会ཟེར་གི་རེད་བ། དངོས་ཟོག་བརྗེ་རེས་བྱེད་རྒྱུ། ད་དེ་གའི་ནང་ལ་ཨ་ནི་སྟེང་ཆེན་གྱི་རིག་པ་འཁྲབ་རྒྱུ། སྨར་ཁམས་ཀྱི་གཞས་འཁྲབ་རྒྱུ། ཨ་ནི་ཆབ་མདོ་གི་བྲོ་ཆེན་འཁྲབ་རྒྱུ། དེ་ནས་མང་པོ་ཅིག་གི་ད་རིག་རྩལ་གྱི་བྱེད་སྒོ་གི་ད་གཞས་སྣ་བྲོ་སྣ་མང་པོ་ཅིག་དེ་གའི་འཁྲབ། དེ་གའི་འཁྲབ། ཨ་ནི་ཟས་རིགས་ཟས་སྣ་མང་པོ་ཅིག་དེ་རིགས་ཀྱི་བཟོ་བ་ནི་ཆེད་མངགས་དེ་རིགས་ཀྱི་ཟས་ཞིམ་པོ་དེ་གའི་ལ་ལོངས་སུ་སྤྱོད། ཨ་ནི་དཔལ་འབྱོར་གྱི་ཕར་ཚུར་གྱི་ཚོང་ཁ་ཆེ་བ་དེ་གའི་དཔལ་འབྱོར་གྱི་ཉོ་ཚོང་བྱེད། དཔལ་འབྱོར་གྱི་གྲོས་མོལ་བྱེད་པ་ནི་ཚོང་ཆེ་བ་ཆེ་བ་དེ་གའི་གན་རྒྱ་བཞག་པ་ནི་ཕར་ཚུར་གཏམ་རྒྱུད། ད་དེ་གི་ནང་ལ་ཨ་ནི་རིག་གནས་ཀྱི་བགྲོ་གླེང་བྱེད་རྒྱུ་ལ་སོགས་པ། ཉེ་ལམ་ཨ་ནི་སྟེང་ཆེན་ཆ་འདྲ་སྟེང་ཆེན་འདྲ་པོ་ཆ་བཞག་པ་ཡིན་ན་སྟེང་ཆེན་དེ་དེ་ནས་ཁྱུང་གི་རིག་གནས་ཀྱི་ཕ་ས་ལ་སོགས་པ་ད་ཡིག་གཟུགས་ལ་སོགས་པ་དེ་རིགས་ཡང་གོ་སྐབས་དེ་ལ་བསྟུན་བ་ནི་ཨ་ནི་རིག་གནས་དང་འབྲེལ་བ་ཡོད་པ་གི་ནི་གི་བགྲོ་གླེང་མང་པོ་ཅིག་སྤེལ་རྒྱུ་ལ་སོགས་པ་བྱས་ནས། གང་ལྟར་ད་ཚ་ཚ་འུར་འུར་གྱི་སྒོ་ནས་དགའ་དགའ་སྤྲོ་སྤྲོ་གི་ངང་ནས་ནི་སྡེ་དང་དགོན་པ་གཞུང་ཚང་མ་ལ་ནི་འཆམ་མཐུན་གྱི་ལོངས་སུ་སྤྱོད་རྒྱུ་ཡོད་ལུགས་ཀྱི་དེ་ཞི་བདེ་ལྷིང་འཇགས་ཀྱི་སྒོ་ནས་ནི་འཚོ་བ་རོལ་རྒྱུ་ཡོད་ལུགས་ཀྱི་ད་དུས་ཆེན་གྱི་རིག་གནས་ཀྱི་རིན་ཐང་འདྲ་པོ་ཅིག་ཡིན་ན་ད་དེ་འདྲ་ཅིག་བེད་སྤྱོད་ཅིག་བཏང་གི་ཡོད་རེད། ཨོ་གསན་མཁན་ལྷན་རྒྱས། ཐེངས་འདི་གི་ཆབ་མདོ་གི་བོད་ཀྱི་མདོ་གསུམ་གྱི་མུ་འབྲེལ་འཆད་ཁྲིད་ལས་ཆབ་མདོ་གི་ཚོང་འདུས་དུས་ཆེན་ཞེས་པ་གི་ལེ་ཚན་དེ་ཞུ་མཚམས་འདི་ན་བཞག་གི་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་10པའི་ཚེས་25དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་སེར་སྐྱ་ཀུན་གྱིས་མཆོད་མེ་སྤར་ནས་དམིགས་བརྩེ་མ་འདོན་པ་མ་ཟད། ཆབ་མདོ་ལ་ཨ་མྱེས་བྱ་འདི་ཞེས་པའི་བྱིས་པའི་དུས་ཆེན་ཞིག་བྱུང་ཡོད། དེ་ཉིན་དགོན་པ་གཞུང་ནས་ཀ་ལ་དབང་པོའི་རྣམ་ཐར་དང་གཟུགས་ཀྱི་ཉི་མའི་རྣམ་ཐར། ལྷ་ལས་ཕུལ་བྱུང་གི་རྣམ་ཐར་སོགས་འཁྲབ་སྟོན་བྱས་པ་དང་། མང་ཚོགས་ཀྱིས་དབྱར་དགུན་དགུན་གྱི་རྗེས་སུ་ཡོད། བོད་ཟླ་5པའི་ཚེས་15ལ་འཛམ་གླིང་སྤྱི་བསང་དང་། དྲུག་པའི་ཚེས་15ལ་རི་གསོལ་ལྷ་བསང་དུ་སྒྲོག་པའི་བྲོ་གླུ་གཞས་གསུམ་གྱི་དགའ་སྟོན་དང་ཚོང་ལས་བྱེད་སྒོ་སྤེལ་སྲོལ་ཡོད། གསན་མཁན་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་མདོ་གསུམ་ལས་ཨ་ནི་དར་ཆེ་བའི་ངོ་བོ་གི་ཁམས་པའི་ཕོ་རྒོད་ཞེས་པ།